ཚོགས་དེ་གྲོལ་ཟིན་པ་རེད། ད་དེ་རིང་གླེང་མོལ་གསུམ་པ་དེ་འགོ་ཚུགས་ཀྱི་ཡིན། How many brothers do you have? ག་རེ་ཟེར་གྱི་ཡོད་རེད་ལབ་ན། ཁྱེད་རང་ལ་གཅེན་པོ་དང་གཅུང་པོ་ག་ཚོད་ཡོད་ཟེར་གྱི་ཡོད་རེད། ཨོ་དེ་ནས་I have four brothers ཟེར་ན་ང་ལ་གཅེན་གཅུང་བཞི་ཡོད་ཟེར་གྱི་ཡོད་རེད། ཨ་ནི་I have no brothers ལབ་ན་ང་ལ་གཅེན་གཅུང་མེད་ཟེར་གྱི་ཡོད་རེད། ཨ་ནི་དེའི་རྗེས་ལ་Do you get letters from your family? ཨ་ནི་ཟེར་ན་ཁྱེད་རང་གི་ནང་ནས་ཡི་གེ་སླེབས་ཀྱི་འདུག་གས་ར། Do you get letters from your family? ཁྱེད་རང་གི་ནང་ནས་ཡི་གེ་སླེབས་ཀྱི་འདུག་གས། ཨ་ནི་དེའི་རྗེས་ལ་Not many, maybe twice a letters ར། ག་རེ་ཟེར་གྱི་ཡོད་ལབ་ན་མང་པོ་ཡོང་གི་མི་འདུག་ཕལ་ཆེར་ལོ་རེར་ཐེངས་རེ་ཡོང་གི་འདུག Not many, maybe twice a letter. མང་པོ་ཡོང་གི་མི་འདུག་ཕལ་ཆེར་ལོ་རེར་ཐེངས་རེ་ཡོང་གི་འདུག་ཟེར་གྱི་ཡོད་རེད། ཨོ་དེ་རྗེས་ལ་What are you doing to do next year? ར། What are you doing to do next year ཟེར་ན་ཨ་ནི་ཁྱེད་རང་ལ་ཅིག་ཁྱེད་རང་ལོ་རྗེས་མ་ག་རེ་གནང་རྩིས་ཡོད། ར། What are you doing to do next year ལབ་ན་ཁྱེད་རང་ལོ་རྗེས་མ་ག་རེ་གནང་རྩིས་ཡོད། ཨ་ནི་I have no plans ར། ཅིག་ང་ཅིག་འཆར་གཞི་ཡོད་མ་རེད་ར། ཡིན་ན་འཆར་གཞི་གང་ཡང་མེད་ཟེར་གྱི་ཡོད་རེད། འོ་དེ་འདྲ་རེད། དེ་རྗེས་ལ་ཨ་ནི་I haven't decided yet ར། ག་རེ་ཟེར་གྱི་ཡོད་ལབ་ན་ངས་ད་དུང་ཐག་ཆོད་ཀྱི་མི་འདུག་ར། I haven't decided yet ཟེར། ངས་ད་དུང་ཐག་ཆོད་ཀྱི་མི་འདུག་ཟེར་གྱི་ཡོད། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། མུ་མཐུད་ནས་གཟིགས་རོགས་གནང་།